What is the goal of doing prostrations? ཨོ། ད་འདི་གསང་བ་འདུས་པའི་ནང་ལ་རྡོ་རྗེ་ཐལ་མོའི་ངེས་དོན་བཤད་པ་ཟེར་ཡག་ཅིག་ཡོད་རེད། རྩ་བའི་རླུང་ལྔ། ཡན་ལག་གི་རླུང་ལྔ། འདུག་ཟེར་ན་ད་རྡོ་རྗེ་ཐལ་མོ་འདུག་སྦྱར་ཡིན་དུས་ཙང་ནས་དེ་ཨེ་ནི། དཔྲལ་བ་མགྲིན་པ་སྙིང་ག་ཡང་ན་སྤྱི་བོ་དཔྲལ་བ་མགྲིན་པ་སྙིང་ག་ལྟེ་བ་འདུག་སྦྱར་ཡིན་དུས་ཙང་ནས་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ཚོ་གྲས་རྩ་གནས་དེ་ཚོ་གྲས་འདུས་ཡག་དེ་འདྲས་མཚོན་ཡག་ཅིག་བཤད་ཡོད་རེད། ད་དེ་མཚོན་དོན་སྐད་ཆ་རེད། ཨེ་ནི་སྤྱི་ཡོངས་ཀྱི་ཐོག་ནས་རྒྱ་གར་གྱི་ཡུལ་ཇུས་བཤད་མེད་འགྲོ། ན་མ་སྟེ་ན་མ་སྟེ་ཟེར་ནམ་རྒྱུན་གུས་འདུད་བྱེད་ཡག་ཕྱག་རྒྱབ་དེ་རེད་པ་ད། བྱས་ཙང་ཕྱག་འཚལ་ཟེར་དེ་ཕྱག་ཟེར་ནས་ད་གང་ལྟར་ཅིག་འདར་མི་རུང་བ་ཅིག་ད། ད་གང་ལྟར་ཅིག་ཕྱག་འཚལ་ཡུལ་གྱི་ཡུལ་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནང་བཞིན་ཅིག་རང་གི་ཕ་གི་མངོན་དུ་བྱ་འདོད་ཀྱི་བསམ་པ་དེ་འདྲ་ཅིག་ཐོག་ནས་དེ་ལ་གུས་པས་བཏུད་པ་བས་དེ་འདྲ་ཅིག་རེད། ཨེ་ནི། ད་ག་འདྲ་ཨེ་ནི། ད་གཙོ་བོ་ད་ཀུན་སློང་རེད་པ། ཀུན་སློང་ཡག་པོ་ཞིག་གི་ཐོག་ནས་འདུག་ས་ཕྱག་འཚལ་ན་ཁོ་དགོས་པ་ཡོད་བསྡད་པ། ཡག་པོ་འདུག་ག་སྐོར་བ་བརྒྱབ་ནས་ད་ག་རེད་པ་ད། ད་ཀུན་སློང་དམིགས་བསལ་གང་མེད་པ་ཡིན་ན་ནི་ཨེ་ནི། ད་ཕྱག་ལ་ཡ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར་བཤད་འདུག་ག་ད་ང་ཆ་བཞག་ན་པུས་མོ་ཡག་པོ་མེད་པ་ཡིན་ཙང་ལུས་ཀྱི་ཕྱག་ཁག་པོ་ཆགས་རེད། ད་ངག་གི་ཕྱག་དང་ཡིད་ཀྱི་ཕྱག་བཙལ་རྒྱུ་རེད། ཡིན་ནའི་གཙོ་བོ་དེ་ཕལ་ཆེར་ངག་གི་ཕྱག་དང་ཡིད་ཀྱི་ཕྱག་དེ་ཕལ་ཆེར་ལྷག་པར་དུ་ཡིད་ཀྱི་ཕྱག་དེ་གཙོ་བོ་རེད་པ་ཡ། ལུས་ཀྱི་ཕྱག་བཙལ་ཐུབ་དེ་མ་ཐུབ་ནས་ཤ་ཤ་ཁྱད་སྐྱེ་མི་འདུག་གང་ཚོད་ལུས་ཀྱི་ཕྱག་དཔེ་ཝ་འཁྱུག་པ་ནང་བཞིན་བཙལ་རེ་ཡིན་ནའི་བསམ་བློ་དེ་གཞན་དག་ཅིག་ལ་འཁོར་བསྡད་ན་ཡང་ན་དཔེ་ལུས་རྩལ་རྩེ་གི་ཡོད་བསམ་ཕྱིན་པ་ཡིན་ན་ཕྱག་ལ་ཕན་ཡོན་ཞེ་དྲག་ཡོད་མ་རེད་ད། ས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་ལུགས་ད་ད་གིན་ལབ་པ་ནང་བཞིན་རེད། ཅིག་ལྟ་གྲུབ་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ལ་བདག་མེད་པ་ཟེར་ཡ་དེ་དེ་འདྲའི་གི་ལྟ་བ་གསུང་མཁན་དེ་སངས་རྒྱས་པའི་ཆོས་གཅིག་པོ་མ་གཏོགས་མི་འདུག་བ། བྱས་ཙང་བ་དེའི་ཚེ་དེའི་དུས་ཡིན་ནའི། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། ཨ་ནི་མུན་པ་ནགས་ཀྱི་ནང་དུ་གནས་པར་བྱ་གསུང་ཡ་ད་འདི་རེད། རྩ་བ་ཤེས་རབ་ནང་ཆ་བཞག་ནས་ཨ་ནི། ཆོས་ཟབ་པོ་དེའི་ནང་ཚང་པའི་གསུང་ཁ་ཕྱིན་པ་ཡིན་ན་བདག་མེད་པའི་ལྟ་བ་དེ་བ་གསུང་ཁ་ཕྱིན་པ་ཡིན་ན་མིའི་བློ་ལ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཨ་ནི། ཆོས་བསྟན་པ་དང་ལོག་པར་འགྱུར་ཟེར་ནས་གསུངས་བཞག་ད་དེ་འདྲ་རེད་འདུག་བ། གནས་སྐབས་ཆོས་མ་གསུངས་ཞེས་ཞུ་ཡ་དེ། དེ་ནས་མ་ཨ་ནི། ཀུན་ཤེས་ཀོའུ་ཌི་ནྱ་ལ་སོགས་པ་འོ་ད་ཨ་ནི་བཅོམ་ལྡན་འདས་ཀྱིས་ད་དེ་སྔ་ནས་ཐུགས་མི། བཅོམ་ལྡན་འདས་ཀྱི་བོད་ཀྱི་ག་ཚོད་ད་སློབ་མ་ཤོར་བ་རེད་པས། ག་ད་ཉེ་པོ་བྱས་ཡོད་བསྡད་པ་དེ་འདྲའི། དེ་ཚོ་གཙོ་བོར་གྱུར་པའི་ཨ་ནི་སངས་རྒྱས་ཀྱི་ཅིག་ད་ཆོས་ལ་ཨ་ནི་བདག་མེད་པའི་ལྟ་བ་ལ་དོ་སྣང་རུ་ཡོང་བསྡད་ཡ་དེ་འདྲའི་གི་ཅིག་སླེབས་ཡིན་དུས་ཙང་ནས་ཨ་ནི་ཐོག་མར་བདེན་བཞིའི་ཆོས་འཁོར་གསུངས་པ་རེད། ཨ་ནི། ཁྱད་གཞི་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16ཟེར་ནས། ད་གང་ལྟར་དེའི་དེ་གསུང་ཡ་དེ་གི་ད་སངས་རྒྱས་པའི་ཆོས་ཀྱི་རྨང་གཞི་དེ་རེད་ཤག་དེ་བདེན་བཞི་མི་རྟག་སོགས་16ད་ཨེ་ནི་ད་ག་ནང་བཞིན་དེ་དང་འབྲེལ་བའི་ཉམས་ལེན་བྱས་ཡིན་དུས་ཟེར་ན་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་ལེན་བྱ་དེ་དེ་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ལྟ་བུ་རེད། རྨང་གཞི་ལྟ་བུ་རེད། དེ་ནི་པཱ་ལི་གི་གཞུང་ནང་ལ་ཕྱིས་སུ་ནི་པཱ་ལི་གི་གཞུང་ནང་ལ་དེ་རེད་ནི། སྡེ་སྣོད་གསུམ་གྱི་བཀའ་བསྡུ་གནང་བའི་ཁ་ཐུག་ལ་ནི་པཱ་ལི་གི་གཞུང་ནང་ལོགས་ལ་ཡ་ནི་འཁོད་བསྡད་པ་བྱས་བྱས་དེ་རིང་ཁ་སང་ནི་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་ལ་སོགས་པ་དེ་ཡི་དེ་ཡི་ད་དེ་ང་ཚང་མ་གཅིག་པ་རེད་འདུག་བ། གཅིག་གྱུར་རེད། ད་དེ་ནི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་རུ་ཆགས་བསྡད་ཤག་ན། བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ད་དེ་གི་སངས་རྒྱས་པའི་ཆོས་ཀྱི་དཔེ་གཞི་མ་རུ་ཡར་གླེང་ཡག་དེ་དེའི་ཐོག་ནས་གླེང་དགོས་འདུག་ག་ད་དེ་གི་ནི་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་གསུང་སྟངས་དེ་བདེན་བཞིའི་ངོ་བོ་ལ་བཟླས་པ། ཁོ་རང་གཞི་དངོས་པོའི་གནས་ཚུལ་དེ་གཅིག་གསུངས། ཨ་ནི་དངོས་པོའི་གནས་ཚུལ་དེ་འདྲ་ཡིན་ན། ད་དེ་ལ་ཡང་ཨ་ནི། བླང་དོར་འཇུག་ལྡོག་ག་འདྲ་བྱེད་དགོས་རེད་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་བདེན་བཞིའི་བྱ་བ་ལ་བཟླས་པ་ཟེར་ཏེ་བྱས། དེ་ལྟར་ཨ་ནི། བདེན་བཞི་ཨ་ནི་ཤེས་སྤང་ཨ་ནི་མངོན་དུ་བྱ་སྒོམ་ཡག་འདི་བྱས་པ་ཡིན་ན་ཨ་ནི་འབྲས་བུ་ཨ་ནི་ག་རེ་ཐོབ་ཀྱི་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཞེས་སོགས་ཀྱི་བདེན་བཞིའི་ བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ། དེ་ལྟ་བུའི་ད་སྤང་བླང་གི་འཇུག་ལྡོག་ཉམས་ལེན་བྱས་པའི་འབྲས་བུའམ་དགོས་དོན་ག་རེ་འགྲུབ་ཀྱི་རེད་ཟེར་ལབ་ན། ཨ་ནི་སྡུག་བསྔལ་སྤངས་ཟིན་པའི་སྐབས་ལ་ཨ་ནི་སླར་སྡུག་བསྔལ་ཤེས་པར་བྱ་ཡ་མེད་པ། ཨ་ནི་ཀུན་འབྱུང་ད་ཀུན་འབྱུང་ཕ་གི་གཉེན་པོ་བསྟེན་ནས་ཕར་སྤངས་ཟིན་པའི་རྗེས་ལ་སླར་སྤང་བར་བྱ་ཡ་མེད་པ། ཨ་ནི་འགོག་པ་མངོན་དུ་བྱ་ཡ། འགོག་པ་མངོན་དུ་བྱས་ཚར་བའི་རྗེས་ལ་སླར་མངོན་དུ་བྱ་ཡ་མེད་པ། ཡང་གཞུང་འདི་གིས་ཨ་ནི་བདེན་པ་བཞི་ངོ་བོ་ཉིད་ཀྱིས་མ་གྲུབ་པ་བདེན་པར་མེད་པ་ཅིག་ཚིག་དེ་གིས་ཅིག་སྟོན་ཡོང་གི་ཡོད་རེད། ད་དབུ་མ་པས་ད་འདིའི་སྐབས་ལ་ཡང་ཨ་ནི་བདེན་བཞིའི་མདོའི་ནང་ལ་ཨ་ནི་སྟོང་ཉིད་ཕྲ་མོ་སྟོན་པའི་གཞུང་ཡོད་རེད་ཟེར་ནས་གསུང་མཁན་རིགས་ཅིག་ཡོད་རེད། གང་ལྟར་ཡང་ནི་ཨ་ནི་བདེན་བཞིའི་གནས་ཚུལ་བདེན་བཞི་ངོ་བོ་ལ་འདས་པ། ཨ་ནི་དེ་བྱ་བ་ལ་འདས་པ་ཟེར་ཡ་དེ་གི་ལམ་གྱི་གནས་ཚུལ། ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ་གི་འབྲས་བུའི་གནས་ཚུལ་ཅིག་གསུང་གི་འདུག་ག། ད་འདི་གི་ང་རང་ཚོ་འདུག་དང་པོ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནི་ཆོས་དབྱིངས་བསྟོད་པའི་ནང་ལ་གསུངས་པ་ནང་བཞིན་རེད། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མི་རྟག་པ་སྒོམ་ཡག་མི་རྟག་པ་ལ་ད་རེད་ད་ངས་ལ་མི་རྟག་པ་སྒོམ་ཡག་ཨ་ནི་སྡུག་བསྔལ་བ་སྒོམ་ཡག་ཨ་ནི་སྟོང་པ་བདག་མེད་པ་སྒོམ་ཡག་ཟེར་མཁན་དེ་ཡིན་དེ་གི། ད་སྟོང་པ་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི། ད་ཕྱོགས་གཅིག་ནས་རྟག་གཅིག་རང་དབང་བའི་བདག་གིས་སྟོང་པ། གཉིས་ནས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་པ་ཞེས་གསུངས་བཞག་དེའི་དེ་གི་བདག་མེད་རགས་པ་དེ་བྱས། དེ་ནས་བདག་མེད་པ་ཟེར་ཡ་དེ་གི་ཕལ་ཆེར་སྟོང་ཉིད་ཕྲ་མོ་འདི་གསུངས་བཞག་ཅིག་ཕལ་ཆེར་ཕལ་ཆེར་རེད། དེ་འདྲ་ཡིན་དུས་ཙང་ནས་མི་རྟག་སྡུག་བསྔལ་སྟོང་པ་སྒོམ་ཡ་དེ་གི་བློ་སྦྱོང་བྱེད་དེ་རེད། མཆོག་ཏུ་སེམས་སྦྱོང་བར་བྱེད་མཁན་དེ། སྟོང་ཉིད་རང་བཞིན་ཆོས་ཉིད་རང་བཞིན་མེད་པ་ཡིན་གསུངས་བཞག་རང་བཞིན་མེད་པའི་ལྟ་བ་དེ་ད་སེམས་སྦྱོང་བྱེད་ཀྱི་གཉེན་པོ་མཆོག་དེ་དེ་ཡིན་ཟེར། ཨ་ནི་དེ་ཆོས་ཉིད་བསྟོད་པ་ཡིན་པ་ཡོད་དེ་ནང་དེ་གསུངས་ཡོད་རེད། ས་དེ་འདྲ་ཡིན་དུས། ད་ཨ་ནི་མི་རྟག་པ་སྒོམ་ཡག་མི་རྟག་པ་སྒོམ་ཡག་དེ་ལས་སྔོན་ལ་མི་རྟག་པ་རགས་པ་དེ་ང་རང་ཚོ་མཐོང་ཆོས་ལ་ཡོད་པའི་བཟོ་ཞིག་འདུག་ག། མི་རྟག་པ་རགས་པ་དེ་འདྲ་ཅིག་ཡོང་བསྡད་ཡ་དེ། ཁོ་ཕ་གི་མངོན་གསལ་དོད་པོའི་འགྱུར་བ་འགྲོ་བསྡད་ཡ་དེ་དག་དཔེར་ན་ཕྱིའི་ཤིང་ཡིན་ནའི་ལྗོན་ཤིང་ལ་སོགས་པ་ཡིན་ནའི་རེད། ང་རང་ཚོ་ནང་གི་སྐྱེས་བུའི་ལུས་ཡིན་ནའི་རེད། ད་ལྟ་རིམ་པས་རིམ་པས་རིམ་པས་ཀྱི་ཕར་རྒས་བྱས་ཨ་ནི་འཇིག་འགྲོ་ཡ་ཅིག་ང་ཚོ་མཐོང་ཆོས་ལ་འདུག་བ། དེ་འདྲའི་གི་ཕར་རྒས་ཤིང་འཇིག་འགྲོ་ཡ་དེ་ཁོ་ཉིན་རེ་ཉིན་རེ་ནང་ལ་འགྱུར་བ་འགྲོ་ཡ་ཅིག་མེད་ན་ཨ་ནི་གློ་བུར་དུ་ད་རེས་ཕ་གི་ཨ་ནི་ལུས་ལྟ་བུ་ཆ་བཞག་ནས་ད་རེས་གཞོན་པའི་ལུས་ཅིག་སང་ཉིན་ལངས་པའི་ཁ་ཐུག་ལ་ཡ་རྒད་པོའི་ལུས་ཆགས་མ་རེད་པ། ཁོ་ལོ་དང་ཟླ་བ་བྱས་ནས་འདུག་སེ་ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་གི་འདུག་བ། ཕྱིའི་ལྗོན་ཤིང་ཡིན་ནའི་ད་ལྗོན་ཤིང་གཞོན་པ་དེ་ཉི་མ་གཅིག་ལ་གློ་བུར་དུ་ནི་ལྗོན་ཤིང་རྒད་པོ་ཆགས་ཡོང་མ་རེད་པ། དཔེར་ན་ནམ་ཟླ་དུས་བཞི་འགྲོ་སྟངས་ཆ་བཞག་ནས་ཁོ་རང་ཟླ་བ་བདུན་ཕྲག་བདུན་ཕྲག་རེའི་ནང་ལོགས་འདུག་སེ་འགྱུར་བ་འགྲོ་ཡ་ཅིག་དེ་བདུན་ཕྲག་གི་འགྱུར་བ་འགྲོ་ཡ་དེ་ཨ་ནི་ཞག་པོ་རེ་ནང་ལ་འགྱུར་བ་འགྲོ་ཡ། ཞག་པོ་རེ་ནང་འགྱུར་བ་འགྲོ་ཡ་དེ་ཆུ་ཚོད་རེ་ནང་ལ། ཆུ་ཚོད་རེ་ནང་འགྱུར་བ་འགྲོ་ཡ་དེ་སྐར་མ་རེ་ནང་ལ་འགྱུར་བ་འགྲོ་ཡ། སྐར་མ་རེ་ནང་འགྱུར་བ་འགྲོ་ཡ་དེ་སྐར་ཆ་རེ་ནང་ལ་འགྱུར་བ་འགྲོ་ཡ་ཅིག་ཡོང་གི་རེད་པ། ད་དེ་ཨ་ད་ཚན་རིག་གི་ཐོག་ནས་འདུག་རྡུལ་ཕྲན་གྱི་རྣམ་གཞག་བཤད་ཡོང་དུས་འདི་འདུག་ག། ཁོ་སྐད་ཅིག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 ་འགྱུར་འགྲོ་ཡ་ཅིག་ང་ཚོ་ཨ་ད་ཅིག་ཆེ་ཤེལ་ནང་བལྟས་ཡོང་དུས་ཙང་ནས་གསལ་པོ་མཐོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཕྲ་བའི་མི་རྟག་པ་ཟེར་ཡ་དེ། རགས་པའི་མི་རྟག་པ་དེ་གཞི་རུ་བྱས་ནས་ཨ་ནི་ཕྲ་བའི་མི་རྟག་པ་སྒང་འགྲོ་དགོས་རེད། བྱེ་བྲག་སྨྲ་བས་ཨ་ནི་སྐྱེ་བ། ཨ་ནི་གནས་པ། རྒ་བ། འཇིག་པ་བྱས་ནས་ཨ་ནི་མཚན་ཉིད་སྐྱེ་སོགས་བཞི་ཟེར་ཅིག་གི་གནས་པའི་སྐབས་རུ་ཅིག་གསུང་གི་འདུག་ག། ད་མདོ་སྡེ་པ་ཡན་ཆད་ཀྱིས་ཁོ་སྐྱེས་ཙམ་ནས་འགག་འགྲོ་གི་ཡོད་རེད། འབྱུང་བ་དང་འཇིག་པ་དུས་མཉམ། སྐྱེ་བ་དང་འགག་པ་དུས་མཉམ་བྱས་ནས་བཤད་ཡོང་གི་འདུག་ག། དེ་ཏོག་ཙམ་ཟབ་པོ་རེད་ཤག། ད་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ། ད་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ་ཨ་ནི་ཁོ་འཇིག་བྱེད་ཀྱི་རྒྱུ་གཞན་མེད་པ། ཁོ་རང་སྐྱེད་བྱེད་ཀྱི་རྒྱུ་ཉིད་ཀྱིས་ཨ་ནི་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། རེད་ཙང་ནས་ཨ་ནི་འཇིག་པའི་རྐྱེན་རྐྱེན་གསུམ་པ་ཞིག་མེད་པ་བྱས། ཁོ་རང་སྐྱེད་བྱེད་ཀྱི་རྒྱུ་ཁོ་རང་འཇིག་པའི་བདག་ཉིད་དུ་སྐྱེས་བསྡད་མཁན་ཅིག། འདི་གནད་འགག་ཆེན་པོ་ཞིག་རེད་ད་དེ། ད་དེ་ཡིན་དུས་ཙང་ནས་ ཨེ་ནི་ང་རང་ཚོའི་ཁྱད་གཞི་སྡུག་བདེན་སྒང་ལ་ཡ་ཨེ་ནི། དེ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་གསུངས་ཡོང་དུས་ཙ་ནས། དེ་འདྲའི་གི་ལུས་ཨེ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ་སྐྱེ་འཇིག་གི་རྒྱུས་བྱས་པ་རེད། དེ་འདྲ་ཡིན་དུས་རྒྱུ་ཡི་གཞན་དབང་ཅན་རེད། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པར་སྐྱེ་འཇིག་གི་རྒྱུ་ཉིད་ཀྱིས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད་ཟེར། ད་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ་འདུག་བསམ་བློ་བཏང་ཡོང་དུས་ཙ་ནས་ད་རྒྱུ་ཡི་གཞན་དབང་ཅན་རེད། ད་གང་གི་གཞན་དབང་ཡིན་རྒྱུའི་རྒྱུ་དེ་ལ་བསམ་བློ་བཏང་ཡོང་དུས་རྒྱུ་ཡིན་ནི་ཀུན་འབྱུང་བདེན་པའི་སྒང་ལ་འགྲོ་བསྡད་ཀྱི་འདུག་ག། ད་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་བཤད་པའི་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་རེད་བ། ད་ལས་ཉོན་གྱི་ཀུན་འབྱུང་དེ་ཡི་དེ་གི་རྒྱུ་འབྲས་མར་ཡོང་སྟངས་དེ་ཡི་དེ་ཨེ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་གསུངས་ཡོང་གི་འདུག་ག། ད་རྟེན་འབྲེལ་ཡན་ལག་12་ཀྱི་ཐོག་མ་དེ་མ་རིག་པ་རེད་བ། ད་དེ་འདྲ་ཡིན་དུས་ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི་མ་རིག་པའི་གཞན་དབང་ཅན་རེད་ཡོད་རེད་བ། ད་འདུག་སེ་བསམ་བློ་བཏང་དུས་ཙ་ནས་ཨེ་ནི་དངོས་གནས་ད་མ་རིག་པའི་གཞན་དབང་ཅན་གྱི་སྐྱེ་བ་བྱེད་དུས་ད་དེ་ད་ཕུགས་བཟང་པོ་ཅིག་དང་ཨེ་ནི་ཕ་གི་ག་ཤོག་རེད། ཕ་གི་བློས་འཁེལ་ཡ་ཅིག་མི་འདུག་བསམ་པ་ཅིག་བློ་ལ་སླེབས་ཡ་ཅིག་འདུག་ག། དེ་འདྲ་ཡིན་དུས་ཙ་ནས་རྣམ་འགྲེལ་ནང་ལ་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནས་གསུངས་བཞག། ད་དེ་གི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་གི་མི་རྟག་པ་ཡིན་པ་དེ་གི་རྒྱུ་ཡི་གཞན་དབང་ཡིན་པ་དེ་བཤད། རྒྱུ་དེ་སྐབས་སུ་བབ་པ་ཨེ་ནི་ཉེར་ལེན་གྱི་ཁྱད་གཞི་ཉེར་ལེན་གྱི་ཕུང་པོའི་སྟེང་གི་ད་བཤད་ཡོང་དུས་ཙ་ནས་ཨེ་ནི་རྒྱུ་ཉོན་མོངས་པས་བསྐྱེད་པ་ཡིན་པ་དེ་བཤད་ཡོང་དུས་ཙ་ནས་ཨེ་ནི། མི་རྟག་ལས་སྡུག་བསྔལ་བཤད། ད་སྡུག་བསྔལ་འདི་འདུག་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི། བདག་ཏུ་བདག་གིར་བྱར་མི་རུང་བར་ཅིག་ད་ག་ད་རང་གི་བས་ཅིག་བོད་ཀྱི་ཞེན་ཆགས་བྱེད་ས་མེད་བསྡད་པར་ཅིག་གསུངས་ཡོང་འདུག་བ། བདག་གིར་བྱ་ཡ་མེད་བསྡད་པ་ཅིག། ཡང་ན་ཨེ་ནི་རྒྱུ་ཡི་གཞན་དབང་ཅིག་ཡིན་པ་ཡིན་དུས་ཙ་ནས་ཁོ་ཨེ་ནི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་མེད་པ་དེ་དེ་བསམ་བློ་ཅིག་སླེབས་ཡོང་གི་འདུག་ག། འོ་ད་དེའི་ཐོག་ནས་གསུང་གི་ཡོད་རེད།